གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149 རབ་གནས་ཆུ་སྟག་ལོའི་བོད་ཟླ་7པ་གྲོ་བཞིན་ཟླ་བའི་ཚེས་པ་3དང་། ཕྱི་ལོ་2022ལོའི་ཟླ་བ་8པའི་ཚེས་30རེས་གཟའ་མིག་དམར་རེད། དེ་རིང་གི་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་སར་དབུ་མ་འཇུག་པའི་བཀའ་ཆོས་སྩལ་གཏན་འཁེལ་བའི་སྐོར་དང་། སམ་བྷོ་ཊའི་ཁྱབ་ཁོངས་གཞི་རིམ་བར་མའི་བོད་ཡིག་དང་ཚན་རིག་དགེ་རྒན་རྣམས་ལ་རིགས་ལམ་ཟབ་སྦྱོང་གནང་བའི་སྐོར། སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་དང་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་རྣམ་གཉིས་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁུལ་དུ་གཞུང་འབྲེལ་ཕྱོགས་ཕེབས་གནང་བའི་སྐོར། ཐའེ་ཝན་སྐུ་ཚབ་དོན་གཅོད་ལས་ཁུངས་ནས་ཞབས་རིམ་གསོག་སྒྲུབ་གནང་བའི་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དབུ་མ་འཇུག་པའི་རང་འགྲེལ་གྱི་ཐོག་ནས་བཀའ་ཆོས་བཀའ་དྲིན་སྩལ་གཏན་འཁེལ་འདུག་དེ་ཡང་དཔལ་ལྡན་དགའ་ལྡན་ཕོ་བྲང་གི་གཞུང་འབྲེལ་དྲ་ཚིགས་ཐོག་ལ་གསལ་བསྒྲགས་སྤེལ་དོན་ལྟར་ན། བཀའ་ཆོས་འདི་བཞིན་ལྷོ་ཤར་ཨེ་ཤི་ཡའི་དད་ལྡན་ཆོས་ཞུ་བ་རྣམས་ཀྱིས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། ཕྱི་ཟླ་9པའི་ཚེས་15དང་16ཉིན་གྲངས་གཉིས་ཀྱི་རིང་ལ་སྩལ་གནང་རྒྱུ་རེད་འདུག་སྤྱིར་ད་ལྟ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཟླ་བ་གཅིག་ལྷག་གི་ལ་དྭགས་མཛད་འཕྲིན་རེ་ཞིག་ལེགས་པར་གྲུབ་སྟེ། རྒྱལ་ས་ལྡི་ལིར་བཞུགས་ཞག་མཛད་བཞིན་ཡོད་པ་རེད། ཤེས་རིག་ལས་ཁུངས་དང་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གཉིས་མཉམ་འབྲེལ་གྱི་སྒོ་ནས། སམ་བྷོ་ཊའི་ཁྱབ་ཁོངས་གཞི་རིམ་བར་མའི་བོད་ཡིག་དང་ཚན་རིག་དགེ་རྒན་རྣམས་ལ་རིགས་ལམ་ཟབ་སྦྱོང་ཞིག་གོ་སྒྲིག་གནང་འདུག་ཟབ་སྦྱོང་འདི་བཞིན་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་སྒོམ་སྒྲུབ་དང་ཚན་རིག་བསྟི་གནས་ཁང་དུ་ཕྱི་ཟླ་8པའི་ཚེས་26ནས་ཕྱི་ཟླ་9པའི་ཚེས་7བར་ལ་གནང་བཞིན་ཡོད་པ་རེད། ཟབ་སྦྱོང་དབུ་འབྱེད་མཛད་སྒོའི་ཐོག་ལ་འབྲས་སྤུངས་བློ་གསལ་བྱེ་བའི་གླིང་གྲྭ་ཚང་གི་མཁན་རིན་པོ་ཆེ་རྗེ་བཙུན་བློ་བཟང་བསམ་གཏན་དཔལ་བཟང་པོ་མཆོག་གིས་དབུས། ཕྱག་མཛོད་ཁྲི་པ་དགེ་བཤེས་ལྷ་རམས་པ་བསྟན་འཛིན་དོན་གྲུབ་ལགས་དང་། ཤེས་ཡོན་དང་འབྲེལ་བའི་ཕྱག་མཛོད་དགེ་བཤེས་ལྷ་རམས་པ་བསྟན་འཛིན་སྙན་གྲགས་ལགས། ཤེས་རིག་ཤེས་ཡོན་ཚན་པའི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་དང་། ད་ག་ནང་བཞིན་ཟབ་སྦྱོང་སློབ་ཁྲིད་གནང་མཁན་དཔེ་སྟོན་སློབ་གྲྭའི་ལྟ་གྲུབ་དགེ་རྒན་དགེ་བཤེས་ངག་དབང་བརྩོན་འགྲུས་ལགས་དང་། ཝཱ་ར་ཎ་སི་བོད་ཀྱི་གཙུག་ལག་སློབ་ཁང་གི་དགེ་རྒན་འོས་སྦྱོང་སྡེ་ཚན་གྱི་ལྟ་གྲུབ་སློབ་དཔོན་བློ་བཟང་རྒྱ་མཚོ་ལགས་བཅས་ཚོགས་གནང་འདུག་མཛད་སྒོའི་ཐོག་ལ་ཤེས་རིག་ཤེས་ཡོན་འགན་འཛིན་དངོས་གྲུབ་བསྟན་པ་ལགས་ནས་ཟབ་སྦྱོང་གི་རྒྱབ་ལྗོངས་ངོ་སྤྲོད་གནང་དོན་ལ། ད་ལྟའི་ཆར་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལྟར། གཞི་རིམ་འཛིན་གྲྭ་དྲུག་པ་ཡན་ཆད་ཀྱི་སློབ་གྲྭ་ཚང་མར་ལྟ་གྲུབ་དགེ་རྒན་བསྐོ་གཞག་དང་། སློབ་ཚན་གཞན་གྱི་དགེ་རྒན་ཁྲོད་ལ་རིགས་ལམ་གྱི་རྨང་གཞི་བསྐྲུན་རྒྱུའི་ལས་གཞི་འདི་ཡིས། མ་འོངས་པར་སློབ་གྲྭའི་ནང་རིགས་ལམ་བརྒྱུད་ནས་སློབ་ཚན་གཞན་སྦྱོང་ཐབས་ཀྱི་དམིགས་ཡུལ་བསྒྲུབ་རྒྱུར་རེ་བ་ཡོད་པ་བཅས་ངོ་སྤྲོད་གནང་འདུག་ཐེངས་འདིར་ཟབ་སྦྱོང་ནང་སམ་བྷོ་ཊའི་ཁྱབ་ཁོངས་གཞི་རིམ་བར་མའི་སློབ་གྲྭ་ཁག་17ནས་བོད་ཡིག་དགེ་རྒན་17དང་ཚན་རིག་དགེ་རྒན་18བཅས་ཁྱོན་བསྡོམས་དགེ་རྒན་གྲངས་35མཉམ་ཞུགས་གནང་འདུག་གཞི་རྩའི་ཚན་རིག་དགེ་རྒན་ཁག་ཅིག་ལ་འདས་པའི་ལོ་ཤས་ནང་རིགས་ལམ་གྱི་ཟབ་སྦྱོང་ཐོབ་མྱོང་ཡོད་ཀྱང་། ཕྱི་ལོ་2004ནས་བོད་དགེ་རྣམས་ལ་རིགས་ལམ་གྱི་ཟབ་སྦྱོང་གོ་སྒྲིག་གནང་མེད་སྟབས། བོད་ཡིག་དགེ་རྒན་ཚོགས་བཅར་བ་རྣམས་ལ་རིགས་ལམ་གྱི་ཟབ་སྦྱོང་དེ་བཞིན་ཐེངས་དང་པོ་ཆགས་ཀྱི་ཡོད་པ་ཡང་ངོ་སྤྲོད་གནང་འདུག་ད་ག་ནང་བཞིན་ཤེས་རིག་ཤེས་ཡོན་ཚན་པའི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་ནས་སློབ་གྲྭ་ཁག་ནང་རིགས་ལམ་སློབ་ཁྲིད་ཀྱི་ལས་དོན་ཙམ་མ་ཡིན་པར། ཤེས་རིག་ལས་ཁུངས་ནས་སློབ་ཕྲུག་ཁྲོད་ལ་རིགས་ལམ་གྱི་གནས་ཚད་གོང་མཐོར་གཏོང་ཐབས་ཀྱི་ལས་གཞི་ཡང་རིམ་པ་སྤེལ་བཞིན་ཡོད་པ་དང་། བཙན་བྱོལ་བོད་མིའི་གཞི་རིམ་གྱི་ཤེས་ཡོན་སྲིད་བྱུས་ནང་གསལ། ཤེས་ཡོན་སློབ་སྦྱོང་སྤྲོད་པའི་དམིགས་ཡུལ་བཞི་ལས། བསམ་སྤྱོད་ཀྱི་རང་དབང་དེ་བཞིན་རིགས་ལམ་གྱི་ཐབས་ལམ་སྤྱད་ནས་ཡོང་རྒྱུ་ཡིན་པ་གསལ་བོར་མཐོང་ཐུབ་པ་ཡིན་ལ། སྤྱིར་རིགས་ལམ་དེ་སྲོལ་རྒྱུན་གྱི་ཐབས་ལམ་ཞིག་ཡིན་ན་ཡང་། དུས་དང་མཐུན་པའི་ཐབས་ལམ་ཕུལ་དུ་བྱུང་བ་ཞིག་ཡིན་པ་གསུངས་གནང་འདུག་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོ་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་མཁན་རིན་པོ་ཆེ་མཆོག་གིས། ཝཱ་ཎ་བོད་ཀྱི་གཙུག་ལག་སློབ་ཁང་གི་དགེ་འོས་སྡེ་ཚན་གྱི་ལྟ་གྲུབ་སློབ་དཔོན་བློ་བཟང་རྒྱ་མཚོ་ལགས་ཀྱིས་རྩོམ་འབྲི་གནང་བའི་རིགས་ལམ་བརྒྱུད་བརྡ་སྤྲོད་ཁྲིད་ཐབས་ཀྱི་དཔེ་དེབ་དབུ་འབྱེད་གནང་ཡོད་པ་དང་། དེ་རྗེས་ཟབ་སྦྱོང་བ་རྣམས་ལ་རིགས་ལམ་གྱི་གལ་གནད་དང་འབྲེལ་བའི་བཀའ་སློབ་ལམ་སྟོན་གནང་འདུག་སྐབས་17པའི་བོད་མི་མང་སྤྱི་འཐུས་རྣམ་པ་ལས་ཡུན་ལོ་གཉིས་དང་ཕྱེད་ཀ་སྔ་མའི་ནང་མང་ཚོགས་ལ་ཆབ་སྲིད་སོགས་ཀྱི་ལམ་སྟོན་དང་བདེ་སྡུག་གཟིགས་ཞིབ་སླད་ས་གནས་སུ་ཕེབས་རྒྱུའི་ལས་རིམ་ཡོད་པ་བཞིན། སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་དང་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་རྣམ་གཉིས་ནས་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁུལ་གྱི་བོད་མིའི་འདུས་སྡོད་ས་གནས་ཁག་ལ་གཞུང་འབྲེལ་འཚམས་གཟིགས་གནང་བཞིན་ཡོད་པ་རེད། དེ་ཡང་ཟླ་བ་འདིའི་ཚེས་25ཉིན་འཚམས་གཟིགས་དངོས་སུ་འགོ་འཛུགས་ཀྱི་ཉིན་དང་པོར། ས་སྐྱ་ཆོས་སྒར་དང་འབྲི་གུང་བཀའ་བརྒྱུད་བྱང་ཆུབ་ཆོས་གླིང་དགོན་པ། མངོན་དགའ་སློབ་གྲྭ། སྲོང་བཙན་དཔེ་མཛོད་བཅས་ལ་གཟིགས་སྐོར་དང་། ད་ག་ནང་བཞིན་ལྡེ་ར་ལྡུན་ས་གནས་འགོ་འཛིན་ལས་ཁུངས་དང་བདེ་སྐྱིད་གླིང་དམག་ཟུར་ལས་ཁུངས། བཟོ་གྲྭ། ས་གནས་འཐུས་ཚོགས། ས་གནས་རང་བདེན་ཚོགས་ཆུང་། ས་གནས་འཕྲོད་བསྟེན་སྨན་ཁང་། ས་གནས་སྨན་རྩིས་ཁང་། བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་། བདེ་སྐྱིད་གླིང་རྩིས་ཞིབ་ཡན་ལག་ལས་ཁུངས། བདེ་སྐྱིད་གླིང་བོད་ཁྱིམ་སློབ་གྲྭ། དགེ་འཕེལ་གླིང་གཞིས་ཆགས་བཅས་སུ་གཟིགས་སྐོར་བཅས་གནང་འདུག། ཕྱི་ཉིན་ཚེས་26ཉིན་སྤྱི་འཐུས་རྣམ་གཉིས་ནས་མ་སུ་རི་བོད་ཁྱིམ་སློབ་གྲྭ་དང་མ་སུ་རི་སམ་བྷོ་ཊ་སློབ་གྲྭ་སོ་སོར་གཟིགས་སྐོར་དང་འབྲེལ། སློབ་གྲྭའི་དགེ་ལས་སློབ་ཕྲུག་ཚང་འཛོམས་ཐོག་ལ་བོད་ཀྱི་སྐད་ཡིག་གི་གལ་གནད་དང་དེ་འཛིན་སྐྱོང་སྤེལ་གསུམ་བྱེད་ཕྱོགས། ད་ག་ནང་བཞིན་ཤེས་ཡོན་གྱི་གལ་གནད་དང་སློབ་མའི་འོས་འགན་བཅས་ཀྱི་སྐོར་ལ་གསུང་བཤད་གནང་འདུག། དེ་ཉིན་ཉིན་རྒྱབ་ཏུ་སྤྱི་འཐུས་རྣམ་གཉིས་ནས་མ་སུ་རི་ཁ་ཐོར་མི་མང་རྣམས་ཀྱི་བསམ་ཚུལ་བསྡུ་ལེན་དང་། ལྷག་པར་དུ་ཨུ་ཏ་ར་ཁཱནད་མངའ་སྡེའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་སུག་བིར་སིང་སན་དུ་དང་མཇལ་འཕྲད་ཀྱིས། དེ་སྔོན་ནད་ཡམས་ཁྱབ་གདལ་སྐབས་སུ་སྔོན་འགོག་སྨན་ཁབ་རིན་མེད་ཐོག་ནས་མཁོ་སྤྲོད་ཀྱིས་མཚོན་པའི་ཕྱོགས་ཡོངས་ནས་རོགས་རམ་གནང་བར་ཐུགས་རྗེ་ཆེ་ཞུས་པ་དང་འབྲེལ། རྒྱ་གར་གཞུང་གིས་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་2014དེ་ལག་བསྟར་ཡོང་བ་དང་། དགེ་འཕེལ་གླིང་གཞིས་ཆགས་སུ་ལམ་ཁ་གསར་བཟོའི་ཐོག་ལ་མཐུན་འགྱུར་རྒྱབ་སྐྱོར་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་གནང་བར། སྤྱི་ཁྱབ་དྲུང་ཆེ་མཆོག་ནས་རོགས་རམ་གནང་རྒྱུའི་ངོས་བཞེས་གནང་འདུག། ཐེངས་འདིར་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་དང་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་རྣམ་གཉིས་མུ་མཐུད་ནས་ཕྱི་ཟླ་9པའི་ཚེས་5བར་ལ་ལྡེ་ར་ལྡུན་ཁུལ་གྱི་བོད་མིའི་ས་གནས་གཞན་ཁག་ཏུ་འཚམས་གཟིགས་གནང་གི་ཡོད་པ་རེད། ཐའེ་ཝན་སྐུ་ཚབ་དོན་གཅོད་ལས་ཁུངས་ནས་འདི་གར་གནས་ཚུལ་འབྱོར་གསལ་ལ། ཉེ་ལམ་གཞུང་འབྲེལ་དབྱར་གསོའི་ཕྱི་འབྲེལ་ཞུས་སྐབས་གཞུང་བསྟེན་དགྲ་ལྷའི་གཙོ་བོ་གནས་ཆུང་ཆོས་རྒྱལ་ཆེན་པོས་བཀའ་ལུང་ཕེབས་དོན་ལྟར། རྒྱལ་བའི་སྐུ་ཕྱྭ་དང་བོད་ཀྱི་བསྟན་སྲིད་བདེ་ཐབས། སྤྱི་མཐུན་བསོད་ནམས་སོགས་ཀྱི་འབྱུང་བཞིའི་གནོད་ཚབས་ཟློག་ཐབས་བཅས་དང་། ད་ག་ནང་བཞིན་བོད་ཀྱི་རྒྱལ་ས་ལྷ་ས་གཙོས་པའི་བོད་མདོ་དབུས་ཁམས་གསུམ་གྱི་ས་ཁུལ་གང་སར་ཏོག་དབྱིབས་གཉན་རིམས་འགོས་ཁྱབ་ཏུ་འགྲོ་བཞིན་པའི་ཛ་དྲག་གནས་སྟངས་ཟློག་ཐབས་སླད། ཐའེ་ཝན་སྐུ་ཚབ་དོན་གཅོད་ལས་ཁུངས་དང་ཐའེ་སྡོད་བོད་རིགས་ཚོགས་པ་གཉིས་ཐུན་མོང་ཐོག་ནས། ཉེ་དུས་ཕྱི་ཚེས་24ཉིན་ཆོས་བརྒྱུད་རིས་མེད་ཀྱི་བླ་མ་དང་དགེ་བཤེས། མཁན་པོ་བཅས་དང་ད་ག་ནང་བཞིན་ཐའེ་ཝན་སྐུ་ཚབ་དོན་གཅོད་ཀྱིས་གཙོས་པའི་ཐའེ་སྡོད་བོད་རིགས་ཚོགས་པའི་ཚོགས་གཙོ་རྒྱུན་ལས་སོགས་ཁྱོན་མི་གྲངས་33སྐོར་ཞིག་འདུ་འཛོམས་གནང་སྟེ། དོན་ཁང་གི་ནང་ཆོས་འཛིན་ཁང་དུ་ཞབས་རིམ་གསོག་སྒྲུབ་གནང་ཡོད་པ་རེད། སྐབས་དེར་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཀྱིས་བོད་ནང་ཏོག་དབྱིབས་གཉན་རིམས་ཁྱབ་པ་ལས་རྒྱ་ནག་གཞུང་གི་གདུག་རྩུབ་སྲིད་བྱུས་འོག་ལ་གཞིས་བཞུགས་བོད་མི་རྣམས་ལ་དཀའ་ངལ་ཚད་ལས་བརྒལ་བ་ཇི་ལྟར་མྱོང་བཞིན་པའི་སྐོར་ལ་འགྲེལ་བརྗོད་དང་། རྒྱ་ནག་འགོ་ཁྲིད་ནང་ཁུལ་གྱི་འགལ་ཟླ་དང་དཔལ་འབྱོར་ཉམས་རྒུད། མང་ཚོགས་ཀྱིས་གཞུང་ལ་ཡིད་ཆེས་བརླག་པ་དང་། རྒྱལ་སྤྱིའི་སྟེང་ལ་གྲོགས་མེད་ཁེར་རྐྱང་དུ་ལུས་པ་སོགས་གང་ས་ནས་བལྟས་ན་ཡང་། རྒྱ་ནག་གཞུང་དེ་བཞིན་མུ་མཐུད་ནས་གནས་ཐབས་མེད་པར་སོང་། བོད་མི་ནང་ཁུལ་འགན་འཁྲུག་མིན་པར་བརྟན་པོ་གནས་ཐུབ་ན་སྐྱིད་པའི་ཉི་མ་ཞིག་འཆར་རྒྱུའི་རེ་བ་ཡོད་པ་གསུངས་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་གཤམ་འཁོད་གཞུང་འབྲེལ་དྲ་ཚིགས་ཐོག་ལ་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་འཇགས་གནང་རོགས་གནང་།